མང་ལྷན་རྒྱས་སྐུ་ཁམས་བཟང་། ཐེངས་འདིའི་བོད་ཀྱི་བང་ཆེན་གྱི་བཅར་འདྲི་ལེ་ཚན་ནང་ལོགས་ལ་ཡ། ད་ལྟ་ཀོ་ལི་གྷལ་ལ་ཡ་གནས་སྡོད་གནང་མཁན་རྒན་བསྟན་འཛིན་ཆོས་གྲགས་ལགས་དང་ལྷན་དུ། ད་ལྟའི་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་བྱེད་ཕྱོགས་དང་། ད་ག་ནང་བཞིན་གྱི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་དམངས་གཙོའི་གོ་རྟོགས་ག་ཚོད་ཙམ་ཡོད་མེད་ཐོག་ལ་བཅར་འདྲི་ཞུ་ཡ་ཡིན། ཨ་ནི་ཐོག་མ་དེ་ལ་རྒན་ལགས་ལ་འཚམས་འདྲི་ཞུ་བ་དང་སྦྲགས། ཨ་ནི་རྒན་ལགས་ཀྱིས་རང་ཉིད་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་། ཨོ་ལགས་སོ། རྣམ་པ་ཚོ་དང་པོ་དེ་ང་ཡ་གོ་སྐབས་གནང་བ་དེ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་འདི་ནས་ངའི་མིང་ལ་བསྟན་འཛིན་ཆོས་གྲགས། ཨ་ནི་ས་གནས་དོན་ལྡན་གླིང་ཡིན་ཞེས་ཞུ་ཡ་ཡིན། ལགས་རྒན་ལགས། ད་སྤྱིར་བཏང་དམངས་གཙོ་ཟེར་ན་ག་འདྲས་ཅིག་ལབ་ཀྱི་ཡོད་མེད་དང་། ད་ག་ནང་བཞིན་གྱི་དམིགས་བསལ་ང་ཚོ་སྐུ་མདུན་གྱིས་ང་ཚོ་ཡ་དམངས་གཙོ་གསོལ་རས་གནང་བ་ཞིག་རེད། ད་དེ་དམངས་གཙོ་ལབ་དེ་ག་འདྲས་ཅིག་ལ་གོ་གི་ཡོད་མེད། ད་ག་ནང་བཞིན་གྱི་ང་རང་ཚོའི་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་མི་མང་རྣམ་པ་གིས་སྐུ་མདུན་གྱིས་གནང་བཞག་པའི་གི་དམངས་གཙོ་དེ་ལོངས་སྤྱོད་གནང་གི་འདུག་དགོངས་ཀྱི་འདུག་གས། ད་ལྟའི་ང་ཚོ་དམངས་གཙོ་བྱས་རྗེས་ད་ང་ཚོ་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་རེད། འདི་བརྩི་དགོས་ཅེས་ཆགས་ཀྱི་ཡོད་རེད། དཔེར་ན་ངས་དཔེ་མཚོན་ཆུང་ཆུང་ཞུ་རོགས་བྱས་ན། ང་རང་ཚོ་རང་བཙན་ཡོད་པའི་སྐབས་དེ་ལ་ཡ། ང་ཚོ་ལ་ཐོབ་ཐང་ག་རེ་མ་ག་རེ་ཡོད་ནའི་མེད་ནའི་གི་ང་ཚོ་ལ་ཡ་དམངས་གཙོ་ཐོབ་ཐང་དེ་ང་ཚོ་ཡོད་མ་རེད། གང་ཡིན་ཟེར་ན་ང་ཚོའི་དཔོན་པོ་འདི་གས་འདི་ཨ་ནི་སྐུ་དྲག་རིང་ལུགས་སྒང་འགྲོ་བསྡད་ཡོད་སྒང་ཡིན་དུས་སྒང་ལ་ཡ། ཨ་ནི་ཁོས་ད་ཁོ་རང་གི་བུ་ཁོ་རང་གི་བུ་འདུག་སེ་མ་བྱས་བརྒྱུད་རིམ་མ་འདུག་སེ་དེད་འགྲོ་གི་ཡོད་རེད་མ་གཞི་གི། སྤྱིར་བཏང་མི་དཀྱུས་མ་ཅིག་སློབ་སྦྱོང་ག་ཚོད་བྱས་པ་ཡིན་ན་འདྲ་བྱས་མེད་པ་ཡིན་ན་འདྲ་གང་བྱས་དེ་ལ་ཡ་ཅིག་སྒང་ལ་ཡ་སླེབས་བྱས་ཨ་ནི་རྒྱལ་ཁབ་གི་ཅིག་ཡོད་རོགས་ད་ཅིག་ལྟ་སྐྱོང་བྱེད་ཡ་དང་འགོ་འཛིན་བྱེད་ཡ་དེ་འདྲའི་གོ་སྐབས་དེ་རྩ་བ་ཉིད་ནས་ཡོད་མ་རེད། གཅིག་འདི་ཆགས་ཀྱི་ཡོད་རེད། གཉིས་པ་ནི་དམངས་གཙོ་ལབ་དུས་སྒང་ལ་ང་ཚོ་ལ་འོས་ཤོག་བླུག་ཡ་གི་ཐོབ་ཐང་དཔེ་མ་སྲིད་ཀྱི་ཧ་ལས་པ་ཅིག་རག་བསྡད་ཡོད། ད་འདི་ང་ཚོས་བེད་སྤྱོད་ལོག་པ་མ་ཕྱིན་པ་བྱས་དངོས་གནས་དྲང་གནས་དཔེ་མ་སྲིད་ཡག་པོ་བཏང་རོགས་བྱས་ན། ཨ་ནི་འདི་བེད་སྤྱོད་འདི་གིས་ང་ཚོ་ལ་ཡ་དངོས་གནས་དྲང་གནས་རྒྱལ་ཁབ་ཀྱི་མཐོང་རྒྱ་ཡིན་ན་འདྲ་ད་ག་ནང་བཞིན་གྱི་ཅིག་མི་རིགས་ལ་ཡ་ག་རེ་འདྲ་བྱས་ད་ཅིག་སོ་སོའི་བསམ་དོན་ཡིན་ན་འགྲུབ་ཐུབ་ཡ་ཞིག་དང་བྱེད་ཐུབ་ཡ་ཞིག་དང་དེ་འདྲའི་གི་གོ་སྐབས་ཡག་པོ་ཞེ་པོ་ཅིག་དམངས་གཙོའི་བརྒྱུད་ལམ་དེ་རག་གི་ཡོད་ཡིན་ཙང་དམངས་གཙོ་དེ་དཔེ་མ་སྲིད་གལ་ཆེན་པོ་ཆགས་ཀྱི་ཡོད་པ་རེད། འདི་ཡིན་ཙང་ང་ཚོ་རྒྱལ་བ་རིན་པོ་ཆེ་ང་ཚོ་དམངས་གཙོ་གསོལ་རས་གནང་ཚར་བའི་རྗེས་ལ་ཡ་ད་ང་མི་མང་གིས་དཔེར་ན་ལས་ཕྱོགས་ག་རེ་བྱེད་ཡོད་ན་དེ་དོན་ད་ཅིག་ལས་ཀ་ག་འདྲ་བ་ཞིག་ན་གི་འདི་ཆ་ཚང་ཅིག་སྐད་ཆ་བཤད་ཡ་གོ་སྐབས་རེད། ད་ག་ནང་བཞིན་གྱི་ཅིག་མི་མང་ཡར་ལངས་བྱས་ང་ཚོ་གི་ཅིག་དཔེར་ན་སོ་སོའི་བསམ་ཚུལ་བཤད་ཡ་རེད། འོ་ད་ག་ནང་བཞིན་གྱི་ཅིག་འོས་ཤོག་བླུག་ཡ་ན་གོ་སྐབས་མང་པོ་ཞེ་པོ་ཅིག་དམངས་གཙོའི་བརྒྱུད་ནས་རག་འདུག་ག་ལ། དམངས་གཙོ་འདི་དཔེ་མ་སྲིད་རྩ་ཆེན་པོ་དང་གལ་ཆེན་པོ་ཅིག་དང་པོ་དེ་འཛུགས་ཅིག་ཆགས་ཀྱི་ཡོད་རེད། གཉིས་པ་དེ་ལས་ང་ཚོའི་མི་མང་གི་དམངས་གཙོ་ད་ལྟའི་དམངས་གཙོ་དེ་ལ་ལྟ་སྟངས་ག་འདྲའི་འདྲ་པོ་ཞིག་ཡོད་རེད་ཟེར་བྱས་ཅིག་ད་ཅིག་ཉིན་དུ་ང་ལ་ཡ། དམངས་གཙོ་འདི་ལ་ཕལ་ཆེར་ལྟ་སྟངས་གཅིག་པ་གཅིག་རྐྱང་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་གང་ག་ལ་ཡ་ཐོབ་ཐང་གཅིག་པ་རེད། འདི་ལ་ལྟ་སྟངས་གཉིས་གསུམ་དེ་འདྲ་ཆགས་ཀྱི་ཡོད་རེད། ངས་སྒེར་གྱི་ཐོག་ནས་འདི་ངས་དྲན་གྱི་མི་འདུག་ད་ཡིན་ནའི་གི་དམངས་གཙོ་གི་ཁེ་ཕན་ལོག་པ་ལེན་པ་འདྲ་བྱས་ན་ཕན་ཐོགས་ཡ་ལས་ཚབ་གནོད་རྒྱག་གི་རེད་བསམ་སོང་། ངས་ག་དུས་ནས་སེམས་པ་ལ་འདི་དྲན་འདུག་གང་ཡིན་ཟེར་ན་ཐོབ་ཐང་གཅིག་པ་ཡིན་དུས་སྒང་ལ་ཡ་ད་ཁོ་བེད་སྤྱོད་ཡག་པོ་ཅིག་ཕྱིན་བྱས་ཨ་ནི་ལས་ཀ་ཡག་པོ་ཅིག་ཆགས་པ་རེད་བྱས་ན་ཨ་ནི་འདི་ལ་ཡ་དངོས་གནས་དྲང་གནས་ཁོ་རང་ང་ཚོ་ད་རྒྱལ་ཁབ་ཀྱི་དངོས་གནས་དྲང་གནས་ལས་ཀ་ལས་དོན་མང་པོ་སྒྲུབ་ཐུབ་ཡ་ཅིག་དང་ཅིག་འགན་མང་པོ་སོ་སོའི་ཐོག་ནས་ཡ་བྱེད་ཐུབ་ཡ་དེ་འདྲ་མང་པོ་བྱུང་གི་རེད། དེ་ཡིན་ནའི་གི་གལ་སྲིད་འདི་བེད་སྤྱོད་དེ་ལོག་པ་ཕྱིན་ན་ཨ་ནི་ཕན་ཐོགས་ཡ་ལ་ལྷག་གནོད་རྒྱག་མེད་ན་བསམ་དེ་འདྲ་ཅིག་ཡོང་མ་སྲིད་རོ་ཞིག་མཐོང་གི་འདུག་གང་ཡིན་ཟེར་ན་ད་འདི་ར་དཔེ་མཚོན་མང་པོ་ཞེ་པོ་ཅིག་ད་ཚུན་ཡོད་པ་རེད། ང་ཚོས་དཔེར་ན་འོས་ཤོག་བླུག་ཡ་ཡིན་ན་འདྲ་འོས་ཤོག་སུ་ལ་བླུག་དགོས་ན་སོ་སོ་འདོད་པ་རེད། ཡིན་ནའི་བླུག་དུས་སྒང་ལ་ཡ་ད་ཅིག་མི་གི་མ་ཉེས་ཁ་གཡོག་ལ་ཚུད་བྱས་འགྲོ་མཁན་དེ་འདྲས་ཡོད་པ་རེད། སོ་སོ་བསམ་བཏང་བྱས་བླུག་མཁན་ཡོད་པ་རེད། དེ་འདྲས་ཡིན་དུས་སྒང་ལ་ཡ་འདི་གི་སྐབས་རེ་ཏན་ཏན་འདི་གི་ང་ཚོ་ལ་ཡ་ཅིག་འདི་ཡོད་པ་རེད། ད་ཅིག་དོགས་པ་ཅིག་ཆགས་ཀྱི་ཡོད་པ་རེད། ངས་འདུག་བསམ་གྱི་འདུག་ད་ད་ལྟ་ང་རང་ཚོ་གི་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཡ་ད་ཕྱག་ལས་གནང་བཞིན་པ་གི་ཁོང་རྣམ་པ་ལ་ཡ་ཕར་ཅིག་གཟིགས་པ་ཡིན་པས་ན་རྒན་ལགས་ཁྱེད་རང་གིས་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཕྱག་ལས་གནང་སྟངས་ཐད་ལ་ཁྱེད་རང་བསམ་ཚུལ་ག་འདྲ་ཡོད་མེད། ལགས་སོ། ད་འདི་དེ་འདྲ་ཆགས་ཀྱི་འདུག་གང་ཡིན་ཟེར་ན། རྒྱལ་བ་རིན་པོ་ཆེ་གིས་ད་ཆབ་སྲིད་དེ་སྲིད་ཀྱི་སྐུ་དབང་དེ་གའི་ཆ་ཚང་མི་མང་ལ་མར་གསོལ་རས་གནང་ཚར་བ་རེད། ཡིན་དུས་སྒང་ལ་ཡ་ཨ་ནི་སྐབས་དང་པོ་ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་ལགས་ཡར་བཞེངས་དུས་སྒང་ནས་བཞིན་ད་སྲིད་ཀྱི་ཐོབ་ཐང་དེ་གའི་ཆ་ཚང་ཨ་ནི་མི་དཀྱུས་མ་གཅིག་མ་ནི་ཡ་འདེམས་བསྐོ་བྱས་ནས་ཡོང་བའི་གི་སྲིད་སྐྱོང་གཅིག་ལ་ཕར་གནང་བ་རེད། ཨ་ནི་འདི་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་པ་རེད། དངོས་གནས་དྲང་གནས་ད་ང་ཚོའི་གི་སྤྱི་ཚོགས་འདི་གི་ནང་ལོགས་ལ་སྣ་ཁ་གཅིག་འདི་ཆགས་ཀྱི་འདུག་ཅིག་འཐེན་འཁྱེར་མང་པོ་ཅིག་ཆགས་ཀྱི་འདུག་འདི་གསལ་པོ་ཞེ་པོ་རེད། འཐེན་འཁྱེར་མང་པོ་ཞེ་དྲག་ཆགས་ཀྱི་རེད། བྱས་ཙང་རྒྱུ་མཚན་དེ་ལ་བལྟས་བྱས་དེ་ལས་མཐོ་ཤོས་འགྲོ་གི་ཡོད་པ་རེད། ཏན་ཏན་མཐོ་ཤོས་འགྲོ་གི་ཡོད་པ་རེད། ངས་འདུག་ང་རང་བསམ་ཚུལ་རོབ་ཞུ་བ་བྱས་ན། གང་ཡིན་ཟེར་ན། དཔེར་ན། སྲིད་ཟུར་བློ་བཟང་སེང་གེ་ལགས་ཐེངས་དང་པོ་ཡར་ལངས་དུས་སྒང་ལ་ཡ། སྐབས་དེ་དུས་སྒང་ལ་མི་མང་ལངས་མཁན་མང་པོ་ཞིག་ད་འདི་ལ་སྲིད་སྐྱོང་འོས་མི་ལངས་མཁན་མང་པོ་ཞིག་བྱུང་ཡོད་པ་རེད། འདི་དུས་སྒང་ལ་ཡ་འདི་རང་ལ་ད་མང་པོ་ཡོད་པ་རེད་རོ། ཨ་ནི་འདི་གའི་ཆ་ཚང་གི་ག་རེ་བྱུང་ཡོད་རེད། ད་འདི་གའི་མི་མང་རྩ་ལ་མར་ཕྱིན་བྱས་མི་མང་ལ་ཡ་ཨ་ནི་ཅིག་དྲི་བ་དྲིས་ལན་གྱི་གོ་སྐབས་ཅིག་སྤྲད་བྱས་གོ་སྐབས་འདི་ཞུས་པའི་ཐོག་ནས་མི་མང་ཚོ་ཡིན་ན་གི་ཡ་དྲི་བ་སོ་སོའི་སེམས་པའི་ནང་ལ་ག་རེ་ཡོད་པ་དེ་ཡ་དྲི་བ་ཆ་ཚང་ཡ་དྲིས་པ་རེད། སྒང་ལ་ཡ་སྲིད་སྐྱོང་ལངས་མཁན་འོས་མི་སུ་ཡིན་ན་གི་འདི་གི་ཨ་ནི་ལན་འདེབས་འདི་གའི་ཆ་ཚང་བྱས་བྱས་ཨ་ནི་མི་གི་སེམས་པའི་ནང་ལ་འདོད་པ་ཁེངས་པ་ཅིག་པའི་ཐོག་ནས་ཨ་ནི་སྲིད་སྐྱོང་འོས་ཐོན་བྱུང་བ་བལྟས་ནས་ཨ་ནི་ཐེངས་དང་པོ་དེ་ལ་བློ་བཟང་སེང་གེ་འདུག་སེ་ཆགས་པ་རེད། འདི་དམངས་གཙོ་གི་རྒྱལ་ཁ་དང་པོ་དེ་ངས་འདུག་སེ་རེད་འདུག་ངས་དྲན་གྱི་འདུག་བྱས་ཨ་ནི་གཉིས་པ་དེ་ལ་ཡ། སྐབས་གཉིས་པ་འདུག་སེ་ལངས་དུས་སྒང་ལ་དམངས་གཙོ་ཏོག་ཙམ་མཐོ་ཤོས་འགྲོ་སེ་དྲན་གྱི་འདུག་ག་འདྲས་འགྲོ་སེ་དྲན་གྱི་འདུག་ལབ་པ་རེད་ཅེ་ན། ས་གནས་དོན་ལྡན་གླིང་ལ་ཡ་སྐབས་དེ་དུས་སྒང་ལ་ཡ་ཨ་ནི་ད་ལྟའི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་རེད། ཨ་ནི་ད་ག་ནང་བཞིན་གྱི་དབུས་གཙང་སྤྱི་འཐུས་མི་འགྱུར་རྡོ་རྗེ་ལགས་རེད། ད་ག་ནང་བཞིན་གྱི་དབུས་གཙང་གི་སྤྱི་འཐུས་འཇིགས་མེད་འབྱུང་གནས་ལགས་རེད། ཨ་ནི་མཉམ་དུ་ད་ལྟའི་ང་ཚོའི་ཤེས་རིག་བཀའ་བློན་ཐར་ལམ་སྒྲོལ་མ་ལགས། ཁོང་རྣམ་པ་ཆ་ཚང་དེ་ང་ཚོ་གཞིས་ཆགས་ལ་ཕེབས་བྱས་ཡ་གི་རྒྱལ་བའི་ཕོ་བྲང་ལ་ཡ་གི་འཛོམས་པ་རེད། དེ་དུས་སྐབས་དེ་དུས་སྒང་ལ་ལོ་གསར་གྱི་ཚར་ཟིན་པ་ཡིན་དུས་སྒང་ལ་ཡ་མི་མང་ཡ་གི་ལ་ཡ་མ་ཎི་དུང་སྒྲུབ་ཚོགས་བསྡད་པའི་སྐབས་ལ་ཡ་གི་འཛོམས་བྱས། ཁོ་རང་ཚོས་བཀའ་མོལ་ཅིག་གསུངས་སོང་། དེ་ཏོག་ཙམ་བློ་བདེ་མ་སོང་། གང་ཡིན་ཟེར་ན་སེམས་པའི་ནང་ལ་ཏོག་ཙམ་ཕོག་ཐུག་རོ་ཏོག་ཙམ་སེམས་པ་ཏོག་ཙམ་བློ་མ་བདེ་མཁན་འདྲ་ཅིག་ཆགས་སོང་། རྒྱུ་མཚན་འདི་ཅིག་ཞུས་པ་འདྲ་བྱས་ན་གསལ་པོ་ཆགས་ཀྱི་རེད་དྲན་གྱི་འདུག་གང་ཡིན་ཞུས་པ་འདྲ་བྱས་ན། ཁོ་ཚོས་སྐབས་དེ་དུས་སྒང་ལ་ཡ་མི་མང་ལ་ཡ་དེ་འདྲ་བྱས་ནས་ཁོ་རང་ཚོས་གསུངས་པ་རེད། དབུས་གཙང་ཆོལ་ཁ་ལ་ཡ་ཚོགས་མི་105ཡོད། 105དེའི་ཚུད་ཨ་ནི་པའི་ཚོགས་འདུ་ཚོགས་བྱས་ཨ་ནི་འདི་གའི་གི་མང་མོས་ཀྱི་ཐག་གཅོད་ཀྱི་ཐོག་ནས་ཨ་ནི་ད་སྲིད་སྐྱོང་འོས་མི་སྤེན་པ་ཚེ་རིང་བདམས་པ་ཡིན། སྐུ་ངོ་སྤེན་པ་ཚེ་རིང་ལ་བདམས་པ་ཡིན་ཟེར་བྱས་གསུངས་པ་རེད། འདི་གསུང་བ་ཙམ་གྱིས་རྩ་བ་ཉིད་ནས་འགྲིག་མ་སོང་དྲན་སོང་ངས། གང་ཡིན་ཟེར་ན་ཁོ་རང་ཚོ་རྒྱབ་སྐྱོར་སུས་བྱས་ན་སུས་མ་བྱས་ན་འགྲིག་གི་རེད། ཡིན་ནའི་ཁོ་རང་ཚོ་གི་ཅིག་དཔུང་སྒྲིག་བྱེད་མཁན་འདྲ་བོ་ཅིག་སེམས་པའི་ནང་ལ་ཞེ་པོ་ཅིག་ཤར་སོང་། དེ་ངས་ཏག་ཏག་བསྡད་མ་སོང་། དེ་ད་ཡག་པོ་མ་རེད་བསམ་བསམ་འདྲ་བོ་ཅིག་ཞེ་པོ་ཅིག་དྲན་སོང་། དེ་དུས་སྒང་ལ་ཡ་སྐབས་དེ་དུས་སྒང་ལ་འདི་བྱས་པའི་ཚེ་ན་ཨ་ནི་ངས་ཆོལ་ཁའི་འཐེན་འཁྱེར་འདྲ་བོ་ཅིག་ངས་གསལ་པོ་ཞེ་པོ་ཅིག་ངས་སྐབས་དེ་དུས་མཐོང་སོང་། མ་ཚད་པའི་གི་ད་ངས་དེའི་གོ་སྐབས་དེ་འཇུས་ནས་ཡོད་ང་ཚིག་གཉིས་འདུག་ཞུ་བ་རེད་བྱས་ན། ད་དཔེར་ན་སྲིད་སྐྱོང་རེད། ད་ག་ནང་བཞིན་སྤྱི་འཐུས་རེད། མང་པོ་ཅིག་ཨ་ནི་གཞིས་ཆགས་ལ་ཡ་འཚམས་གཟིགས་སྐོར་སྐྱོད་ལ་ཕེབས་ཀྱི་ཡོད་རེད། དཔེ་མ་སྲིད་ཡག་པོ་རེད། མི་མང་མཉམ་དུ་མཇལ་འཕྲད་གནང་གི་ཡོད་རེད། རྡ་རམ་ས་ལ་ལ་ཡ་ད་ང་ཚོ་བཙན་བྱོལ་བོད་གཞུང་གི་ག་རེ་བྱུང་ཡོད་ན་མེད་ན་ད་ག་ཅིག་འདི་གའི་ཆ་ཚང་མ་མི་མང་ལ་མར་གསལ་བཤད་ཅིག་བྱས། མི་མང་གིས་འདི་གའི་ཆ་ཚང་ཡག་པོ་བྱས་ཉན་གི་ཡོད་རེད། ཨ་ནི་མཐའ་མ་དེ་ལ་ཡ་མི་མང་ནས་ཨ་ནི་བསམ་ཚུལ་ག་རེ་ཡོད་ཟེར་བྱས་དེ་ལ་ཡ་དྲི་བ་དྲིས་ལན་གྱི་གོ་སྐབས་ཅིག་གནང་གི་ཡོད་རེད། དེ་དཔེ་མ་སྲིད་ཡག་པོ་མཐོང་སོང་། རེད་དེ་ཡིན་ནའི་གི་ང་ཚོས་ད་ལྟ་ཀོ་ལེ་གྷལ་དོན་ལྡན་གླིང་ལ་ཡ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་རེད། དེ་ཕེབས་དུས་སྒང་ལ་ཡ་སྒེར་ང་རང་ཡང་ལངས་བྱས། ངས་དྲི་བ་ཞིག་བཏང་པ་ཡིན། གང་ཟེར་ན་ང་ཚོ་དེ་གཞན་པ་དྲི་བ་བཏང་མཁན་ཞེ་དྲག་གང་ཡང་ཡོད་མ་རེད། དེ་ལ་ཡ། དེ་ང་རང་ཡང་ལངས་བྱས་ངས་གི་ཨ་ནི་སྐབས་དེ་དུས་སྲིད་སྐྱོང་གིས་ཡང་ནས་ཡང་དུ་ཚིག་ཅིག་གསུངས་སོང་། དེའི་ནང་ལ་ཡ་ཡིག་ཆ་ཨང་339དེ་བཀའ་ཤག་ངོས་ནས་གཙང་མ་གཙང་རྐྱང་ཡིན། འདི་ནུས་མེད་མེད། འདི་རྩིས་མེད་མེད་འདུག་ཅེས་གསུངས་སོང་། དེ་གསུངས་དུས་སྒང་ལ་ཡ་ང་རང་དྲི་བ་བཏང་བའི་སྐབས་དེ་ལ་ཡ་ངས་གི་ཨ་ནི་བཀའ་ཤག་གིས་དེ་འདྲ་གསུང་གི་འདུག་ཨ་ནི་སྤྱི་འཐུས་གྲོས་ཚོགས་ར་བ་ནང་ལོགས་ནས་ཡ་རྩ་འབོར་302ཀྱིས་ཕུད་བཞག་པའི་གི་ཁྲིམས་ཞིབ་པ་འདི་གའི་འདི་ལ་ཡ་ཨ་ནི་བཀའ་ཤག་ངོས་ནས་འདི་གཙང་མ་རྩིས་ཡ་ཞིག་དང་ནུས་མེད་མེད་ཞིག་དང་རྩིས་མེད་མེད་ཅེས་གསུང་ཡ་འདི་འདྲ་གི་དམིགས་བསལ་གྱི་དབང་ཆ་འདི་འདྲ་དང་འདི་འདྲ་གང་ཡོད་རེད་པས་ཅིག་གསལ་བཤད་གནང་རོགས་གནང་ཞེས་ངས་འབོད་སྐུལ་ཞུས་པ་ཡིན། ཨ་ནི་སྲིད་སྐྱོང་གིས་ང་ལ་ལན་འདེབས་ལ་ཡ་ད་དུང་ང་ཚོ་འདག་པ་དཀྱིལ་ལ་ཚུད་བསྡད་ཡ་ཡིན་པས། འདག་པ་དཀྱིལ་ནས་ཡར་ཐོན་གྱི་མིན་པས། ཨ་ནི་དཔེ་གཟུགས་པོ་བཀྲུས་བྱས་ལས་གཞི་གསར་པ་འགོ་ཚུགས་ཀྱི་མིན་པས། ལས་འགུལ་གསར་པ་འགོ་ཚུགས་ཀྱི་མིན་པས་ཞེས་བྱས་ང་ལ་འདུག་ཅེས་ལན་འདེབས་ཤིག་རག་སོང་། ད་ཡིན་ནའི་འདི་ངའི་སྐད་ཆ་འདི་གི་ལན་འདེབས་འདི་རྩ་བ་ཉིད་ནས་མ་རེད། འདི་གསལ་པོ་ཞེ་པོ་རེད། ཨ་ནི་གཉིས་པ་དེ་ལ་ཡ་ད་ལྟ་ང་ཚོ་ཟླ་ཉིན་དགུན་ཚོང་སྐབས་ལ་ཡ་ཨ་ནི་ང་ཚོ་མ་ག་ཚོང་རྒྱག་ས་ལ་ཡ་སྐུ་ངོ་མི་འགྱུར་རྡོ་རྗེ་ལགས་མཇལ་སོང་། མ་ག་ཡ་ངས་དྲི་བ་ད་ག་རང་བཏང་བ་ཡིན། རྣམ་པ་ཚོ་གིས་དེ་ལ་ཡ་རྒྱལ་བ་རིན་པོ་ཆེ་བཀའ་ཡིག་ཕེབས་ཡོད་རེད། བཀའ་ཡིག་ཕེབས་པ་དེ་གཞི་བཟུང་གིས་ཨ་ནི་དཔེ་ད་ང་ཚོ་ཕྱིན་པ་རེད། དེ་ཡིན་ནའི་གི་ད་དཔེ་ཡ་ག་ལ་ཡ་ཨ་ནི་ད་ལྟ་གི་དུ་རྙོག་དྲ་འཛུགས་བཞིན་བསླངས་བསྡད་ཡོད་རེད་ཟེར་བྱས་ཡིན་དུས་ག་ལ་ངས་གི་རྒྱལ་བ་རིན་པོ་ཆེ་བཀའ་ཡིག་ནང་ལ་ཡ་ག་རེ་འཁོད་ཡོད་རེད། འདི་ཡིག་ཆ་ཨང་339དེ་ནུས་མེད་ཡིན་གསུངས་པ་རེད་པས། རྩིས་མེད་ཡིན་གསུངས་པ་དེ་འདྲ་ཡིན་ན་མི་མང་ལ་མར་སྤྱན་འབུལ་ཞུས། མི་མང་ལ་མར་འགྲེམས་སྤེལ་ཞུས་དང་མི་མང་ལ་བསྟན་དགོས་བྱེད་ཀྱི་རེད། དེ་བསྟན་པ་རེད་ཟེར་ན་སེམས་གཙང་མ་གཙང་མ་ཆགས་ཀྱི་རེད། ང་ཚོས་དྲི་བ་བཏང་གི་ཡོད་མ་རེད། བཏང་ནུས་ཀྱི་ཡོད་མ་རེད། བཏང་ན་འགྲིག་གི་ཡོད་མ་རེད་ཟེར་བྱས་ངས་གི་ཞུས་པ་ཡིན་ཏེ། ད་མི་ཁྱེད་རང་ལ་ཡ་ག་ཚོད་བཤད་ན་གི་ཁྱེད་རང་ལ་ཡ་ཟུག་གི་མ་རེད། ཁྱེད་རང་ལ་ཡ་ཕོག་གི་མ་རེད་ཟེར་བྱས་སྐབས་དེ་དུས་ངས་ཞུ་རྒྱུ་བྱུང་། སྐད་ཆ་དྲང་པོ་ཡིན། ག་རེ་ཡིན་མགོ་ཚོས་ཀྱི་འདུག་འདི་དུ་ང་ལ་ཡ་མ་ཟུག་པ་དང་མ་ཕོག་པ་དེ་འདྲ་གལ་ཆེ་ཡོད་མ་རེད་ཟེར་བྱས་ངས་གཅིག་ཞུས་པ་ཡིན། ཐོག་མ་དེ་ལ་ཡ་ངས་གི་འདི་སྐབས་དེ་དུས་ང་ལ་ངས་གི་ད་ལྟ་དེ་སྐུ་ངོ་གི་མདུན་ལ་ཡ་མི་མང་མང་པོ་ཞིག་འདུག་ཅིང་རུག་རུག་ཡོད་པ་རེད། དེ་ཡིན་ནའི་གི་དེ་རུག་རུག་མཐོང་བ་ཙམ་རེད་མ་གཏོགས་གཅིག་གི་དེ་ཕྱོགས་གཉིས་རེད། དེ་དུམ་བུ་གཉིས་ཡོད་རེད། དེ་ནང་ལ་ཡ། དེ་གནད་འགག་ཆེན་པོ་ཞེ་པོ་ཆགས་ཀྱི་འདུག་ང་ཚོའི་ལས་འགུལ་ག་རེ་སྤེལ་ན་བོད་མི་རྡོག་རྩ་གཅིག་སྒྲིལ་དགོས་རེད་ཟེར་བྱས་ཅིག་ག་དུས་ནས་ཅིག་བཤད་བསྡད་ཡོད་རེད་བ། འདི་ཐོག་ལག་ལེན་ཐོག་ལ་ག་ཚོད་འགྲོ་དགོས་མེད་འདི་ཧ་གོ་བ་དཔེ་མ་སྲིད་གལ་ཆེན་པོ་ཆགས། འདི་དངོས་སུ་གཉིས་མེད་པ་འདི་ངས་འདུག་ལྟ་དུས་ག་ལ་ཕལ་ཆེར་གཉིས་རང་མ་གཅིག་ངས་གཅིག་ཡིན་པ་འདྲ་ཞིག་ངས་མཐོང་ཐུབ་ཀྱི་མི་འདུག་འདི་ལ་རྒྱུ་མཚན་མང་པོ་ཞིག་ཡོད་རེད་བ། ཨ་ནི་དེ་ནས་ཟླ་བ་ཁ་ཤས་ཤིག་སྔོན་ལ་ད་ལྟ་ང་ཚོ་ས་གནས་དོན་ལྡན་གླིང་ལ་ཡ་ཟླ་བ་ཚེ་རིང་ལགས་དང་ཨ་ནི་དེ་ག་རེ་ཟེར་དེ་མདོ་སྨད་ཀྱི་སྤྱི་འཐུས་སྒྲོལ་མ་ཚེ་བརྟན་རེད། སྒྲོལ་མ་ཚེ་རིང་ལགས་གཅིག་རེད། ད་ང་ཚོ་ང་མིང་དེ་ཡག་པོ་དྲན་གྱི་མི་འདུག་གང་ལྟར་ཁོང་རྣམ་པ་གཉིས་དེ་ཕེབས་པ་རེད། སྐབས་དེ་དུས་སྒང་ལ་ད་ག་རང་བྱུང་སོང་། མི་མང་ལ་ཡ་བཀའ་སློབ་གནང་བ་རེད། འདི་རྗེས་ལ་མི་མང་ལ་ཡ་དྲི་བ་དྲིས་ལན་གྱི་གོ་སྐབས་ཅིག་སྤྲད་པ་རེད། ད་ང་མི་མང་གི་དྲི་བ་དྲིས་ལན་གོ་སྐབས་འདི་ནང་ལ་ཡ་སྤྱིར་བཏང་ནས་ང་ག་བ་ཡིན་ན་གི་ཏོག་ཙམ་ལངས་ཐུབ་པ་བྱེད་ཀྱི་ཡོད། སོ་སོ་སེམས་པ་ནང་ཡོད་པ་ཅིག་དྲི་བ་དང་ག་རེ་ཡིན་ན་ཕར་ཅིག་པ་བཀའ་འདྲི་ཞུ་ཡ་དཔེ་མ་སྲིད་ཀྱི་འདི་གལ་ཆེན་པོ་བརྩི་གི་ཡོད། གང་ཟེར་ན་ཁོང་རྣམ་པ་ཐུག་ཡ་ཡོད་མ་རེད། ལོ་35 40 45དེ་འདྲ་གཞུང་ཞབས་བྱས་པ་རེད་དེ། ཨ་ལས་སོ་སོ་ལོ་63ཡིན་ཏེ། རྣམ་པ་འདི་གའི་འདི་མཐོང་བ་ལས་མ་དང་པོ་ཆགས་ཀྱི་འདུག་དེ་འདྲའི་གོ་སྐབས་འདི་ལ་ཡ་སོ་སོ་ཅེས་མ་ཁྲིད་ན། རྗེས་མ་སོ་སོ་རང་གི་ཨ་ཙི་ད་དཔེ་བསགས་སོང་བྲིས། ངས་ག་རེ་བྱས་ནས་བྲིས་ཡོད་མ་རེད་བསམ་ཡས་དེ་འདྲ་ལད་མོ་མང་པོ་དེ་འདྲ་ཆགས་ཀྱི། བྱས་ཙང་རྒྱུ་མཚན་དེ་འདྲ་མང་པོ་ཞིག་བལྟས་བྱས་ངས་དེ་སྐད་ཆ་དེ་བྱེད་ཀྱི་ཡོད། ཨ་ནི་ངས་གི་ཨོ་ད་ག་རང་རེད། ད་ད་ག་རང་བྲིས་པ་ཡིན། ངས་གི་ཡང་ཅིག་ཡིག་ཆ་ཨང་གསུམ་སོ་དགུ་དེ་རྣམ་པ་ཚོ་གི་རྒྱལ་བ་རིན་པོ་ཆེ་བཀའ་ཡིག་ཕེབས་པར་གསུངས་འདུག་བཀའ་ཡིག་དེ་ག་པར་ཡོད་རེད་ཟེར། ད་དེ་མར་བསྟན་རོགས་བྱེད་རོ། ཨ་ནི་བཀའ་ཡིག་དེ་འདྲ་ཁྱེད་ཀྱིས་བསྟན་ཡ་མི་འདུག་བསྟན་ཡ་མེད་སྒང་ལ་ད་ལྟ་ང་ལ་ཡ་སྐད་ཆ་གཅིག་ང་ཚོ་མི་མང་འཛོམས་ཐོག་ལ་རེད། སྐུ་ངོ་ཟླ་བ་ཚེ་རིང་ལགས་ཀྱིས་ག་རེ་གསུངས་པ་རེད། ཆོས་བརྒྱུད་ཁག་གི་སྤྱི་འཐུས་འདི་གས་འདི་མདོ་སྟོད་མཉམ་དུ་དཔུང་སྒྲིག་བྱེད་ཀྱི་འདུག་བྱས་བྱས་གསུངས་སོང་། དེ་གསུངས་དུས་ང་ལ་ཡ་ང་དངོས་གནས་དྲང་གནས་ཡ་མཚན་ཞེ་པོ་ཚ་སོང་། དེ་ངས་གི་སྐུ་ངོ་ལགས་ཀྱིས་གལ་སྲིད་ཆོས་བརྒྱུད་སྤྱི་འཐུས་འདི་གས་འདི་མདོ་སྟོད་མཉམ་དུ་དཔུང་སྒྲིག་བྱེད་ཀྱི་དེ་འདྲ་མཐོང་གི་ཡོད་ན། སྒེར་ངས་གི་ཨ་ནི་མདོ་སྨད་ཀྱི་སྤྱི་འཐུས་དང་དབུས་གཙང་སྤྱི་འཐུས་དཔུང་སྒྲིག་བྱེད་ཀྱི་འདུག་ངས་འདི་མཐོང་གི་འདུག་ཅེས་ངས་ཞུ་རྒྱུ་བྱུང་། ཁྱད་མཚར་ཞེ་པོ་ཅིག་ངས་གི་གང་ཟག་སྐུ་ངོ་གཅིག་གི་སྐད་ཆ་རྩ་བ་ཉིད་ནས་ངས་འདུག་སེ་མཐོང་མ་སོང་། ད་ཅིག་བོད་མི་མང་སྤྱི་འཐུས་གཅིག་གི་སྐད་ཆ་ཅིག་ད་ཅིག་དངོས་གནས་དྲང་གནས་གཟིམ་ས་ཡོད་པ་ཅིག་དང་དངོས་གནས་མི་མང་གི་སེམས་པ་ནང་འཛུལ་ཡ་ཅིག་འདི་སྐད་ཆ་འདི་སྐུ་ངོ་ལགས་ཀྱིས་འདུག་བཤད་པ་དང་ངས་གི་དཀྲུག་ཤིང་སྐད་ཆ་འདྲ་པོ་ཅིག་ངའི་སེམས་པ་ནང་འདུག་ཅིག་ངས་རང་བཞིན་གྱིས་འདུག་ཅིག་སླེབས་སོང་། གང་ཡིན་ཟེར་ན་དེ་ལ་བསམ་ཚུལ་དང་སྐོར་སྐྱོད་མང་པོ་ཕེབས་ཀྱི་ཡོད་རེད་དེ། ཡིན་ནའི་གི་འདི་འདྲ་པོ་དེ་འདྲ་བཤད་མཁན་རྩ་བ་ཉིད་ནས་ངས་གི་མཐོང་མ་སོང་སྟེ། ཡིན་ནའི་གི་སྐུ་ངོ་ཐེངས་དང་པོ་འདི་གསུངས་དུས་ང་ལ་ཡ་དངོས་གནས་དྲང་གནས་ཧང་སངས་སོང་། ད་འདི་དངོས་གནས་དྲང་གནས་ཨ་ནི་ཅིག་འདི་མིན་པ་ལ་ད་ལྟ་ཁ་ཤས་ཤིག་འདུག་ཅིག་འདུག་རོགས་བཏང་ཅིག་ང་རང་ཚོ་ད་ལྟ་ལས་གཞི་ག་རེ་བྱེད་ཀྱི་ཡོད་ན་ག་རེ་བྱེད་ཀྱི་མེད་ན་གང་ཅི་རྩ་དོན་ག་རེ་ཞིག་ཐོག་ལ་ང་ཚོས་གི་ལས་འགུལ་བྱེད་ཀྱི་ཡོད་ན་འདྲ། ཕྱི་གསལ་ནང་གསལ་ལ་དཔེ་མ་སྲིད་གལ་ཆེན་པོ་ཆགས་ཀྱི་ཡོད་རོ། ཨ་ནི་ཕྱི་གསལ་ནང་གསལ་ག་ཚོད་ཙམ་ཞིག་རྡ་རམ་ས་ལ་ཡ་ཆགས་ཐུབ་ཀྱི་ཡོད་པ་རེད། དཔེ་མ་སྲིད་གལ་ཆེན་པོ་ཆགས་ཀྱི་འདུག་དཔེར་ན་ཡིག་ཆ་ཨང་20ཡིན་ན་འདྲ། ཡིག་ཆ་ཨང་39ཡིན་ན་འདྲ། འདི་གས་ལས་ཨ་ནི་ཕྱི་གསལ་ནང་གསལ་དངོས་གནས་དྲང་གནས་ག་ཚོད་ཆགས་ཐུབ་ཡོད་པ་རེད། ཡིག་ཆ་ཨང་39གི་རྙོག་དྲ་དེ་ད་ལྟ་ཕ་ག་ཡོད་པ་རེད། ཡིན་དུས་ང་ལ་དེའི་རྙོག་དྲ་དེ་མི་མང་ཡར་འཛོམས་བྱས་ཡོང་གི་མ་རེད། མི་གི་གནོན་ཤུགས་སྤྲད་ནས་ཡོང་གི་མ་རེད། དེ་ཡིག་ཆ་ཨང་39གི་རྙོག་དྲ་དེ་གྲོས་ཚོགས་ར་བ་ཁོ་རང་རང་ནང་ལ་ཡ་སྤྱི་འཐུས་45འདི་གི་ཐག་གཅོད་ཀྱི་ཐོག་ནས་ཨ་ནི་གཙང་མ་ཆགས་ཀྱི་རེད། ཨ་ནི་ཡག་པོ་ཆགས་ཀྱི་རེད་མ་གཏོགས་གཅིག་གི་གནོན་ཤུགས་སྤྲད་གཉིས་ཀྱི་གནོན་ཤུགས་སྤྲད་འདི་དམངས་གཙོ་ཡི་གལ་པོ་ཞིག་མ་རེད། འདི་དམངས་གཙོ་འདི་ལབ་ཀྱི་མ་རེད། དེ་འདྲ་ཡིན་དུས་ང་ལ་ཡ། གྲོས་ཚོགས་ར་བ་ནང་གི་རྙོག་དྲ་འདི་གྲོས་ཚོགས་ར་བ་ནང་ཡོད་པའི་འཐུས་མི་45འདི་གི་འགན་ཆགས་པར་ཁོ་ཚོས་གཙང་མ་བཟོ་དགོས་བྱེད་ཀྱི་རེད། འདི་རྒྱབ་ལོགས་ནས་མི་ཡོང་བྱས་དཔུང་སྒྲིག་བྱས་བྱས་གཙང་མ་བཟོས་ལ་ནི་བཟོ་ཐུབ་ཀྱི་མ་རེད། རྙོག་དྲ་ཆུང་རུ་འགྲོ་བའི་ཕར་བཞག་ནས་ཆེར་འགྲོ་གི་རེད། ངས་སེམས་པ་ནང་འདུག་ཅིག་དྲན་གྱི་འདུག་འོ་དེ་འདྲ་ཅིག་ལ། ལགས་འོང་། རྒན་ལགས། ད་ད་ལྟ་རྒན་ལགས་ཀྱིས་གོང་ལ་ཡང་མང་པོ་ཅིག་གསུངས་གནང་སོང་། དེ་ཚོ་གི་བརྒྱུད་ནས་ད་རྒན་ལགས་ཆབ་སྲིད་སྒང་ཏན་ཏན་དོ་སྣང་ཤུགས་ཆེན་པོ་ཞིག་གནང་གི་ཡོད་པ་འདྲ། དེ་ཡིན་དུས་ཙམ་པ་ད་རྒན་ལགས་ཀྱིས་འདུག་སེ་ཕར་གཟིགས་པ་ཡིན་ན་ང་རང་ཚོ་བོད་མིའི་སྒྲིག་འཛུགས་རེད། ཚོགས་པ་རེད། མི་སྒེར་གྱིས་ང་རང་ཚོ་བོད་པའི་འཐབ་རྩོད་སྒང་ལ་ཡང་ཅིག་ལས་འགུལ་སྤེལ་ཡ་ལ་ཡང་སྔོན་མ་དང་བྱས་པ་ཡིན་ན་ཉམས་ཆག་འགྲོ་ཤག་དགོངས་ཀྱི་འདུག་གས། ཡང་ན་ཅིག་དངོས་གནས་ཁོ་རང་ཡག་པོ་རུ་ཆགས་ཤག་དགོངས་ཀྱི་འདུག་གས། སྤྱིར་བཏང་ནས་ད་བོད་པའི་མི་ལ་སེམས་ཤུགས་བརྒྱ་ཆ་100དུས་རྟག་ཏུ་ཡོད་རེད། ཡིན་ནའི་སེམས་ཤུགས་འདི་ང་ཚོ་རང་བཙན་མེད་མཁན་མི་ཞིག་འདུག་ག་ལ་ཡ་མུ་མཐུད་ཅིག་དགོས་ཀྱི་ཡོད་རེད་བ། འདི་ངས་ཞེ་དྲག་མཐོང་གི་མི་འདུག་ད་དཔེར་ན་གསུམ་བཅུའི་དུས་དྲན་སྐབས་ཀྱི་དངོས་གནས་དྲང་གནས་སྐད་འབོད་བྱེད་ཀྱི་རེད། འོ་ད་རྒྱ་ནག་གི་རྒྱལ་དར་མར་ཕབ་ཀྱི་རེད། འོ་ད་ཁྱོན་དཔེ་ཞེ་པོ་བྱེད་ཐུབ་ཀྱི་རེད། དཔེ་མ་སྲིད་ཡག་པོ་རེད། བསྔགས་བརྗོད་ཡོད། ཡིན་ནའི་གི་འདི་ཉི་མ་གཅིག་འདི་མ་གཏོགས་གཅིག་གིས་མུ་མཐུད་ཅིག་ང་ཚོས་བྱེད་དགོས་ཡ་ཅིག་ཡོད་རེད་བ། ང་ཚོས་མུ་མཐུད་ཅིག་ང་ཚོས་བྱེད་དགོས་ཡ་ཅིག་ཡོད་རེད་བ། དཔེར་ན་ང་ཚོས་ད་བཙན་བྱོལ་བོད་གཞུང་གི་ལངས་ཕྱོགས་ནི་དབུ་མའི་ལམ་གྱི་ཐོག་ནས། དབུ་མའི་ལམ་གྱི་ཐོག་ནས་ང་ཚོ་ག་རེ་བྱེད་ཐུབ་ཀྱི་རེད། ང་ཚོས་ག་རེ་བྱེད་ཡ་ཡོད་རེད། མུ་མཐུད་ཅིག་བྱེད་དགོས་དེ་དཔེ་མ་སྲིད་གལ་ཆེན་པོ་ཆགས་ཀྱི་འདུག་ཉི་མ་གཅིག་བྱེད་པའི་ཉིན་མོ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡར་བྱེད། ཨ་ནི་དེ་ནས་ཏོག་ཙམ་མཚམས་བཞག་མཁན་འདྲ་བོ་ཞིག་བྱས་པ་རེད་ཟེར་ན་ཏག་ཏག་བསྡད་ཀྱི་མི་འདུག་དྲན་གྱི་འདུག་ཨ་ནི་ཆབ་སྲིད་ཀྱི་ཐོག་ལ་ད་དེང་སང་གི་ན་གཞོན་གྱི་ངས་འདུག་བཤད་པ་རེད། ན་གཞོན་རོ་ད་ན་གཞོན་རང་རེད། དོ་སྣང་ག་ལ་གང་འཚམ་ཡག་པོ་འདུག་དྲན་གྱི་འདུག་དངོས་གནས་དྲང་གནས་ཡག་པོ་འདུག་དྲན་གྱི་འདུག་གཅིག་ནི། ད་གསར་འགྱུར་བརྒྱུད་ལམ་འདི་གའི་དེ་ཡར་རྒྱས་ཕྱིན་པ་ཡོད་པ་རེད། ད་ག་ནང་བཞིན་གྱི་ཅིག་གི་མཐོང་རྒྱ་ཆེར་ཕྱིན་པ་རེད། ལག་ཐོགས་ཁ་པར་ཞིག་ད་མི་རེ་ངོ་རེ་གི་ད་སྦ་ཁུག་ནང་ལ་འཁྱེར་འགྲོ་ཡ་ཞིག་ཡོད་པ་རེད། དེ་ཡིན་དུས་ང་ལ་ཡ་ཁོ་ཉན་ཡ་ཡོད་པ་རེད། ལྟ་ཡ་ཡོད་པ་རེད། དེ་འདྲའི་གི་ཐོག་ནས་རེད། ད་ག་ནང་བཞིན་གྱི་ཅིག་གི་དངོས་གནས་དྲང་གནས་སྐོར་ད་བོད་ལ་ཡ་ད་ལྟ་བར་དུ་ག་ཚོད་ང་ཚོར་གདུག་རྩུབ་བཏང་ཡོད་པ་རེད། རྒྱ་ནག་གི་རོ། དེ་གའི་ཆ་ཚང་ང་ཚོས་མགོ་མ་ཚོས་པ་བྱས་ན་སུས་མགོ་ཚོས་པ་བྱེད་ཀྱི་རེད། དེ་དཔེ་མ་སྲིད་གལ་ཆེན་པོ་ཆགས་ཡོད་པ་རེད། ངས་གི་འདུག་ལྟ་དུས་ང་ལ། དངོས་གནས་དྲང་གནས་དོ་སྣང་ཡག་པོ་སྤྲད་ཀྱི་འདུག་དྲན་གྱི་འདུག་ཅིག་འདུག་ག་ལ་གང་འཚམ་འདུག་ད་འདི་གསལ་པོ་རེད་ཤག་ང་ཚོ་ག་ཚོད་སྐད་ཆ་བཤད་ན་གི་ངའི་ད་ལོ་མཉམ་རེད། ད་ག་ནང་བཞིན་ང་ལས་ཆུང་བ་རེད། མང་པོ་ཅིག་ང་ཚོ་འཛོམས་ཀྱི་སྐད་ཆ་བཤད་ཀྱི་རེད་བ། དེ་རིགས་ལ་དོ་སྣང་སྤྲད་མཁན་ད་དངོས་གནས་དྲང་གནས་ཁོ་ལ་ཡ་ཅིག་མང་པོ་ཞིག་རེ་ཡོད་པ་རེད། དེ་ངས་ཡག་པོ་རེད་དྲན་གྱི་འདུག་ལགས་འོང་། རྒན་ལགས། ད་ད་ལྟ་ང་རང་ཚོའི་བོད་པའི་སྤྱི་ཚོགས་ནང་ཕར་བལྟས་པ་ཡིན་པ་ཡིན་ན་ཅིག་དཀའ་ངལ་འདྲ་བོ་ཆེ་ཤོས་དེ་ག་རེ། རྒན་ལགས་ཁྱེད་རང་གིས་ག་རེ་གཟིགས་ཀྱི་ཡོད་མེད་དང་། ཨ་ནི་དེ་ལ་ཡང་དཀའ་ངལ་དེ་ལ་ཡང་ང་རང་ཚོའི་བོད་པ་མི་རེ་ངོ་རེ་ངོས་ནས་ཅིག་འགན་འཁུར་དགོས་པ་ག་རེ་འདྲ་བོ་གཟིགས་འདུག་ད་ང་ཚོའི་གི་ད་སྤྱིར་བཏང་ད་ང་རང་ཚོ་དེ་ག་རེ་ཡོད་ན་མེད་ན། ད་ང་ཚོའི་གཞིས་ཆགས་གསར་རྙིང་ག་འདྲས་བྱས་ན་ད་བོད་མི་ད་སྐྱབས་བཅོལ་བ་ས་གནས་ག་བ་ཅིག་ལ་བསྡད་ཀྱི་འདྲ། ང་ཚོ་ལ་ག་རེ་ཡོད་ན་ཉི་མ་དེ་རིང་རྒྱལ་བ་རིན་པོ་ཆེ་རང་གི་ཐུགས་རྗེ་བཀའ་དྲིན་གྱིས་རེད། འོ་ད་དེ་ཡིན་དུས་ང་ལ་ཡ་ང་ཚོའི་ལས་ཀ་ག་རེ་བྱས་ནས་གི་རྒྱལ་བ་རིན་པོ་ཆེ་ཐུགས་མ་ཕམ་པ་བཟོ་དགོས་དེ་དཔེ་མ་སྲིད་གལ་ཆེན་པོ་ཆགས་ཀྱི་ཡོད་རེད། གནས་ཚུལ་མང་པོ་ཞིག་རྙོག་དྲ་ཚད་དེ་གས་པའི་ལངས་ཚར་བའི་རྗེས་ལ་ད་ང་ཚོའི་ལབ་ཀྱི་རེད་བ། སྤུ་གུ་ངུ་ས་ཕ་མ་ཟེར་བྱས། ད་ང་ཚོས་ ང་ཚོའི་འོག་ལ་བཟོས་པའི་རྙོག་དྲ་འདི་རྒྱལ་བ་རིན་པོ་ཆེ་ལ་ཡར་བཀའ་འདྲི་ཞུས་བྱས་དེ་འདྲ་ཆགས་སོང་དེ་འདྲ་རེད་སོང་ང་ཚོས་ལབ་དགོས་ཐུག་པ་རེད་ཟེར་ན། དེ་ག་པར་སླེབས་སོང་སྐད་ཆ་དེ་རེད་བ། རྒྱལ་བ་རིན་པོ་ཆེ་དགུང་ལོ་88 89ལ་ཕེབས་བསྡད་ཡོད་རེད། དགུང་ལོ་ཆེན་པོ་རེད་བ། ང་ཚོ་མི་རེ་ངོ་རེ་ལ་འགན་ཞིག་ཡོད་པ་རེད་བ། དེ་ཡིན་ནའི་གི་སོ་སོའི་གི་ད་མི་རེ་ངོ་རེ་གི་སྒེར་ཁོ་ན་དང་དང་དུ་བླངས་བྱས་སོ་སོའི་བསམ་བློ་འདི་དངོས་གནས་དྲང་གནས་ཁོ་རང་ངས་གི་བོད་སྤྱི་དོན་ལ་ཕན་ཡ་རེད། ད་ག་ནང་བཞིན་གི་ཅིག་ལས་ཀ་ག་རེ་བྱེད་ན་གི་དེ་ལ་ཡ་ཅིག་སྤྱི་པ་རེད་ཞོར་བ། དཔེར་ན་གང་ག་རྡོག་རྩ་གཅིག་སྒྲིལ་བྱེད་ལ་ཞོར་བ། དེ་དཔེ་མ་སྲིད་ཉུང་ཉུང་མཐོང་གི་འདུག་ངས་གི། དངོས་གནས་དྲང་གནས་ཉུང་ཉུང་མཐོང་གི་འདུག་ག་པར་ཕྱིན་ན་གི་གང་ཡིན་ཟེར་ན་མང་པོ་ཅིག་ངས་གི་སོ་སོའི་གི་འདོད་པ་ཡོད་པའི་གི་མི་ཅིག་གི་སྐད་ཆ་མ་བཤད་པ་དང་སོ་སོའི་གི་འདོད་པ་ཡོད་པའི་མི་ཅིག་མ་ག་མ་སླེབས་པ་འདྲ་པོ་ཅིག་ཡིན་ན། ཨ་ནི་དངོས་གནས་དྲང་གནས་ཁོ་རང་ཅིག་གི་བཀག་སྡོམ་བྱེད་ཡ་གི་ཐབས་ཤེས་ག་རེ་ཡིན་ན་གི། ཨ་ནི་ད་རེས་འདི་ཡང་སྐྱར་ང་སྣ་ཁ་ཅིག་འདུག་ཞུ་ཡིན་དྲན་གི་འདུག་ཁ་སང་ད་ལྟའི་ང་ཚོའི་སྤྱི་འཐུས་དབུས་གཙང་ད་ལྟ་མདོ་སྨད་སྤྱི་འཐུས་དེ་ཕེབས་དུས་ང་ལ་ཞུ་རྒྱུ་བྱུང་། ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལ་དངོས་གནས་དྲང་གནས་སྐྱོ་པོ་ཅིག་ག་རེ་མཐོང་གི་འདུག་ངས་གི། འདིས་ང་ཚོ་ལ་ཡ་རྡོག་རྩ་གཅིག་སྒྲིལ་བཟོ་ཐུབ་མཁན་དང་ང་ཚོ་ལ་ཅིག་ལམ་སྟོན་བྱེད་ཐུབ་མཁན་དང་དེ་འདྲའི་གི་སྡེ་ཚན་ཞིག་རེད། དེ་ཡིན་ནའི་གི་ད་འདི་སྐྱོ་པོ་ཞེ་པོ་ཞིག་འདུག་གསལ་པོ་ཞུ་རབས་བྱས་ན། ད་ལྟ་ང་ཚོ་གསར་འགོད་གསལ་བསྒྲགས་བྱེད་མཁན་མང་པོ་ཞེ་པོ་ཞིག་ཡོད་པ་རེད། གསར་འགོད་གསལ་བསྒྲགས་བྱེད་མཁན་མང་པོ་ཞེ་པོ་ཞིག་ཡོད་པ་རེད། འདི་གས་འདི་གི་འགན་ཏག་ཏག་འཁྱེར་གྱི་མི་འདུག་ངའི་སེམས་པ་ནང་དུས་རྟག་ཏུ་ད་ག་རང་གནས་ཀྱི་འདུག་འདི་གས་འདི་གི་འགན་འཁྱེར་བ་རབས་ཅིག་ཡིན་ན། མ་ནས་ཡང་མི་དེ་འདྲ་གི་བརྙན་ཐུང་བཟོ་དགོས་བྱེད་ཀྱི་མ་རེད། སྒྲ་སྒམ་བཟོ་དགོས་བྱེད་ཀྱི་མ་རེད། ཁོ་ལ་ག་རེ་བྱེད་དོ་ཁོ་བཟོ་གི་མ་རེད། བྱས་ཙང་སྒང་ལ་བསྡད་མཁན་གྱི་གསར་འགོད་གསལ་བསྒྲགས་བྱེད་མཁན་རིགས་ཀྱིས་ད་ང་ཚོས་ཅིག་དངོས་གནས་དྲང་གནས་འགན་ཡག་པོ་ཞིག་འཁྱེར་བྱས་དུས་ཐོག་ལ་ཡ་དྲི་བ་བཏང་ཡ་དེ་གས་དེ་ཧྲག་ཧྲག་ཧྲག་བཏང་བ་རབས་ཅིག་ན། ཨ་ནི་ཐབས་ལམ་ཡག་པོ་ཞེ་པོ་ཆགས་ཀྱི་རེད་བ། ལས་ཀ་ཡག་པོ་ཞེ་པོ་ཆགས་ཀྱི་རེད་བ། དེ་ཆགས་ཐུབ་ཀྱི་མི་འདུག་བ། ང་ལས་ཀ་ནས་མར་ཕུད་འོང་། ང་ཕ་ནས་ཚུར་ཕུད་འོང་། ང་ལ་ཅིག་བཀའ་བཀྱོན་རག་གི་རེད་བསམ་བསམ་བྱས་པ་རེད་བཞིན་ན་ང་ཚོ་ག་དུས་ནས་ཡག་པོ་ཆགས་ཐུབ་མ་རེད། གསར་འགོད་གསལ་བསྒྲགས་འདི་གས་ར་དམངས་གཙོའི་ཀ་བ་བཞི་པ་ཟེར་ལབ་ཀྱི་རེད། རྒྱ་གར་སྐད་དམངས་གཙོའི་चौथा स्तंभ རེད་བ། ཨོ་འདི་གི་འགན་ཆེན་པོ་ཞེ་པོ་ཅིག་རེད་དེ། ཡིན་ནའི་འགན་ཏག་ཏག་འཁྱེར་གྱི་མི་འདུག་ཟེར་བྱས་ངས་དེ་ཞུ་ཡ་ཡིན། རྣམ་པ་ཚོ་ལ་དཀའ་ངལ་འདུག་ན་དགོངས་པ་ཞུས། མར་ཐོན། ཟ་ཁང་འཇུས། ཚོང་བརྒྱབ། ཞིང་ཁ་བཏབ། ཕ་གིར་བསྡད་ཀྱི་ཡིན་ན་གསར་འགོད་གསལ་བསྒྲགས་བྱེད་ཀྱི་ཡིན་ན་དངོས་གནས་དྲང་གནས་དྲང་པོ་བྱེད་རོགས། ཡག་པོ་བྱེད་རོགས། སྐབས་དང་དུས་ལ་དྲི་བ་ག་འདྲས་ག་འདྲས་བཏང་ཡ་ཁྱེད་རང་ཚོར་གོ་སྐབས་རག་ཡོད་རེད་བ། གསར་འགོད་གསལ་བསྒྲགས་བྱེད་མཁན་རྣམ་པ་ཚོ་ལ་ཡ་གོ་སྐབས་ག་འདྲས་ག་འདྲས་རག་ཡོད་པ་རེད། རྣམ་པ་ཚོ་དྲི་བ་བཏང་པས། དྲི་བ་ད་ག་རང་སྤྱི་འཐུས་གྲོས་ཚོགས་ར་བ་ནང་ལ་སླེབས་ཀྱི་འདུག་བ། མང་པོ་ཅིག་སླེབས་སོང་། འདི་འགན་དེ་རྣམ་པ་ཚོ་འཁྱེར་དགོས་མ་རེད། འཁྱེར་དགོས་བྱེད་ཀྱི་རེད་བ། རྣམ་པ་ཚོ་འགན་འཁྱེར་གྱི་མི་འདུག་ཅེས་གསལ་པོ་ཞུ་ཡ་ཡིན། ད་ད་ག་རེད། ལགས་སོ། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ། ཅིག་གཞོན་སྐྱེས་མང་པོ་ཟེར་ནས་མང་པོ་ཞེ་དྲག་མེད་སྐྱོ་རུ་ཡིན་དུས་ཙམ་པ། སྔོན་མ་དང་ལྷག་གི་ང་རང་ཚོ་གི་བོད་པའི་ཆབ་སྲིད་སྐོར་ལ་ཡ་ཅིག་གོ་རྟོགས་དགོས་ཡ་གི་གལ་ཆེ་ལོས་ག་ཚོད་གཟིགས་འདུག་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་པ་རེད། གང་ཡིན་ཟེར་ན་ད་ཆབ་སྲིད་ཐོག་ལ་དོ་སྣང་བྱེད་དགོས་དེ་མི་རེ་ངོ་རེ་གི་རེད། ད་ག་ནང་བཞིན་སྒང་ནས་མར་ཟབ་སྦྱོང་ཡོད་ན་རེད། གང་ཅི་དཔེ་མ་སྲིད་གལ་ཆེན་པོ་ཆགས་ཀྱི་ཡོད་པ་རེད། ང་ཚོ་རང་བཙན་མེད་པ་དེ་ད་དངོས་གནས་དྲང་གནས་ལོ་63 64ལ་ཡ་ཁ་གཏད་ཀྱི་ཡོད་པ་རེད། འདི་བར་དུ་ང་ཚོ་བཙན་བྱོལ་ནང་ལ་བསྡད་པ་རེད། ད་མ་འོངས་པ་ད་ལྟ་ལོ་ག་ཚོད་བསྡད་དགོས་ཤིག་རེད་ལབ་ཡ་ཡོད་རེད་བ། སོ་སོའི་གི་བསྡད་ས། སོ་སོའི་གི་འགྲོ་ས། སོ་སོའི་གི་ད་དཔེ་ཅིག་གི་འབྲེལ་བ་ཡོད་ས་ས་ཆ་འདི་གའི་ཆ་ཚང་བོད་གངས་ཅན་ཞིང་ཁམས་འདི་གི་བརྒྱ་ཆ་དེ་མ་སོང་ན་དངོས་གནས་དྲང་གནས་50 60སོ་སོར་བཤད་མ་རེད་བྱས་ན་མི་ལ་དཔེར་ན་ཆ་བཞག་ང་ཚོ་གི་སོ་སོ་དཀའ་ངལ་ཅིག་བཤད་པ་རེད་བྱས་ན་གི་གཞི་རྩ་ག་རེ་ཐོག་ལ་ང་ཚོ་བཤད་ཐུབ་ཀྱི་རེད། སོ་སོ་ལ་ཆ་ཚང་འདི་གའི་ཡག་པོ་བཤད་རོགས་བྱས་ན་ཨེ་བྱེད་ཐུབ་ཀྱི་རེད། འདི་མ་ཟད་ཀྱི་ཆབ་སྲིད་ཐོག་ལ་100%དོ་སྣང་སྤྲད་དགོས་རེད། ཆབ་སྲིད་ཐོག་ལ་དོ་སྣང་སྤྲད་དགོས་རེད། འཛམ་གླིང་གི་གནས་སྟངས་དེ་ག་ཧ་གོ་གི་རེད། སོ་སོ་བོད་ལ་ད་ལྟ་གནས་སྟངས་ག་རེ་ཆགས་ཀྱི་འདུག་ག་རེ་མི་འདུག་རེད་བ། འདི་གའི་ཆ་ཚང་གི་མགོ་ཚོས་ཀྱི་རེད། སོ་སོའི་ཕ་མ་སྤུན་ཀྱག་མར་ཡོད་ན་ཁོ་ཚོས་ཀྱི་ད་དཔེར་ན་ད་ལྟ་ཁོ་ཚོ་གནས་སྟངས་ག་འདྲ་ཅིག་འདུག་རེད་བ། ཨ་ནི་རྒྱལ་སྤྱི་གི་ཐོག་ནས་བོད་དོན་ལ་ཡ་བསམ་བློ་བཏང་ཕྱོགས་ག་འདྲ་ཆགས་ཀྱི་འདུག་ང་ཚོ་ལ་ཡ་བོད་དོན་རྒྱབ་སྐྱོར་ཚོགས་པ་རོགས་པ་བྱེད་ཀྱི་འདུག་བས་བྱེད་ཀྱི་མི་འདུག་བས། ད་ག་ནང་བཞིན་གྱི་དངོས་གནས་དྲང་གནས་ཁོ་ར་བོད་པའི་གནས་སྟངས་འདི་རྒྱལ་སྤྱི་སྡིངས་ཆ་ལ་ག་བ་བར་དུ་སླེབས་ཤག་ལབ་ཡ་ཅིག་རེད་བ། འདི་གས་ང་མཁས་པ་དེ་འདྲ་མཁས་པོ་ཞིག་མེད་ད་དངོས་གནས་མེད། ཡིན་ནའི་ང་རང་སེམས་པ་ནས་ཡོད་མཁན་དེ་ང་བཤད་དགོས་མཁན་དེ་འདྲ་མི་ཞིག་ཡིན། དེ་ཙང་ང་དེ་རིང་དེ་རང་ལ་བཤད་བསྡད་ཡོད་རེད་མ་གཏོགས་གཅིག་གིས་རྣམ་པ་ཚོ་སྐད་ཆ་ཡིན་ན་ཁོང་ལ་ཧ་གོ་རེད། ང་ཞེ་པོ་ཞེ་པོ་བཤད་ཤེས་མཁན་གང་ཡང་མ་རེད་དེ། ཡིན་ནའི་གི་འགན་ཞིག་ཡོད་བསམ་གྱི་འདུག་དངོས་གནས་ལ་ཡིན། མི་ཞིག་གི་རེ་བ་བྱ་དུས་ང་ལ་འགན་ཞིག་ཡོད་བསམ་གྱི་འདུག་དང་དུ་ན་ཞིག་ལབ་དགོས། མདུན་ལ་དཔོན་པོ་ཡོད་ན་ལབ་དགོས། དཔོན་པོ་མེད་ན་ལབ་དགོས། མ་ག་ཕྱི་ཐང་ང་ཚོ་གྲོགས་པོ་ནང་ཚོ་ཡོད་ན་ག་ཚོད་སྐད་ཤེས་དགོས། བྱས་ཙང་གོ་སྐབས་དེ་གས་དེ་སོ་སོ་གི་ཤེས་པ་དེ་གས་དེ་ལབ་ཐུབ་པ་ར་ཞིག་ན་གི་ཅིག་འགྲིག་བཞག་ང་རང་སེམས་པ་ཞིག་ཡོད་ད་ག་ཅིག་དྲན་སྟངས་རོགས་བྱེད་རོགས། འདི་དཔེ་མ་སྲིད་གལ་ཆེན་པོ་རེད་དྲན་གྱི་འདུག་འོ་དེ་འདྲ་བྱུང་། ལགས་འོང་རྒན་ལགས། ད་ད་ལྟ་རྒན་ལགས་ཀྱི་བཀའ་མོལ་འདི་ཅིག་གསུངས་གནང་སོང་། དངོས་གནས་ཅིག་རྒན་ལགས་ཞུ་གི་གསུང་ཐུབ་ཀྱི་མེད་པ་ཡིན་ནའི་ལས་ང་རང་འགན་རེད་བསམ་ནས་མར་ཐོན་གྱི་ཡོད་ཟེར་ཅིག་ད་ཡིན་མིན་འདི་རྒན་ལགས་ཡང་ང་ཚོ་སྤྱི་ཚོགས་ནང་ལ་ཕར་འདུག་ད་ཅིག་བཀའ་མོལ་གསུང་རོགས་གནང་ཟེར་བྱས་དེའི་སྒང་ལ་ཡང་གོ་རྟོགས་ཡོད་མཁན་རྣམ་པ་ཕེབས་རོགས་གནང་། དེ་དེའི་སྒང་ལ་གསུང་རོགས་གནང་ཟེར་ཞུ་དུས་ཙམ་པ་ཡང་ཁོང་རྣམ་པ་གིས་ཅིག་གསུང་མ་བདེ་བ་རེད། ཅིག་དོན་མ་བདེ་བ་རེད། དེ་འདྲས་ཅིག་བྱས་ནས་ཡང་མ་ཕེབས་ཡ་དེ་འདྲས་ཅིག་བྱུང་དུས་ཙམ་པ་རྒན་ལགས་ཁྱེད་རང་གིས་དེའི་ཐོག་ལ་དགོངས་ཚུལ་ག་འདྲས་འདྲ་བོ་ཞིག་ཡོད་པས། འདི་དཔེ་མ་སྲིད་གལ་ཆེན་པོ་ཆགས་ཀྱི་འདུག་རོགས། འདི་གང་ཡིན་ཟེར་ན་ད་ང་ཚོ་གི་དཔེར་ན་ངའི་རོགས་པ་ཡིན་ན་གི་དཔེར་ན་མ་གི་ད་ང་ཚོ་བསྡད་ཀྱི་ཡོད་རེད། གཡས་གཡོན་དུ་བསྡད་དུས་ང་ལ་སྐད་ཆ་མང་པོ་བཤད་ཀྱི་རེད། དངོས་གནས་དྲང་གནས་མཁས་པ་ཡོད་རེད། ཉན་པ་ཡོད་རེད། ཡག་པོ་ཡོད་རེད། ཡིན་ནའི་གི་ད་སྤྱི་ཚོགས་ཀྱི་ལ་དོན་ཐུབ་མ་ཐུབ་ལབ་ཡ་དེ། གནད་འགག་ཞེ་པོ་ཅིག་ཆགས་ཀྱི་འདུག་གང་ཡིན་ཟེར་ན། སོ་སོ་ལ་ག་རེ་བཤད་ཡོད་ན། སོ་སོ་ག་རེ་འཇོན་གྱི་ཡོད་ན་གི་འདི་གའི་མི་མང་ལ་ཡ་བསྟན་ཡ། མི་མང་ལ་ཡ་ཅིག་འགྲེམས་སྤེལ་ཞུ་ཡ་རེད། མི་མང་མཉམ་དུ་ཅིག་འདི་བྱེད་ཡ་རེད། དཔེ་མ་སྲིད་གལ་ཆེན་པོ་རེད་དྲན་གྱི་འདུག་འདི་ཁ་ཤས་ཅིག་འདི་ཆགས་འགྲོ་གི་འདུག་གང་ཡིན་ཟེར་ན། ད་ངས་དེ་རིང་འདི་མང་པོ་ཅིག་བཤད་རོགས། ནང་ཕྱིན་ཆད་ཡང་ངེད་ཀྱི་ནང་མི་འདི་གའི་གི་ཅིག་བཀའ་བཀྱོན་རག་མི་ཡོང་བསམ་མཁན་བཟོ་འདྲ་ཅིག་ཆགས་ཀྱི་ཡོད་པ་རེད། གཉིས་དེ་ནི་ད་ཅིག་ཡང་ཅིག་སྒང་དེ་ངའི་དཔོན་པོ་ཚོ་མ་དགའ་བ་ཆགས་ཡིན་ན་དཔེ་ས་རེད། ང་ལ་གྱོང་རག་མི་ཡོང་། ཅིག་ངའི་སྤུ་གུ་ལ་གནོད་རྒྱག་མི་ཡོང་། ངའི་གི་ཅིག་ནང་མི་ལ་ཡ་ཅིག་ཡང་ཅིག་སྡུག་ཅག་ར་བྱུང་མ་ཡོང་། དེ་འདྲ་བསམ་བསམ་གི་གནད་འགག་མང་པོ་ཞིག་ཏུ་ཆགས་ཀྱི་ཡོད་པ་རེད། ཆབ་སྲིད་ལ་དེ་དཔེ་མ་སྲིད་ཀྱི་འདི་རེད་བ་ལ། ཁོ་སེམས་པ་དགའ་ན་ག་དཔེ་ཞེ་པོ་ཅིག་དགའ་ཆོག་ཆོག་དཔེ་གད་ཁུག་ཅིག་སྤྲད་མེད་ན་ཚིག་སྐམ་པོ་ཅིག་ག་ཞེ་པོ་དགའ་ཅིག་ཆགས་འགྲོ་གི་རེད། གད་ཁུག་ཅིག་ཞེ་པོ་ཅིག་སྤྲད་ན་ག་ཁ་ཅིག་ཁོ་ཅིག་ཡང་དེ་ག་འདོད་པ་མ་དེ་འདྲ་ཡོང་མ་སྲིད་ཡོད་མ་རེད། འདི་ངོ་ལ་ཡ། གང་ལྟར་མདུན་ལ་དོན་དག་དཔེ་མ་སྲིད་གལ་ཆེན་པོ་ཆགས་ཀྱི་འདུག་དངོས་གནས་རེད། ངས་ད་ལྟ་ད་གོ་སྐབས་འདིའི་ཐོག་ནས་གཞོན་སྐྱེས་ང་ཚོ་བོད་མི་ཚང་མ་ལ་ཡ་མདུན་ལ་ཡ་ལངས་དགོས་ཀྱི་འདུག་བཤད་དགོས་ཀྱི་འདུག་དཔེ་མ་སྲིད་གལ་ཆེན་པོ་རེད་ཤག་གང་ཡིན་ཟེར་ན། སོ་སོ་ལ་ཅིག་ག་ཚོད་ཤེས་ཀྱི་ཡོད་ན་གི་ཅིག་མ་འདི་མ་མི་མང་ལ་མ་ཅིག་འདི་བཟོས་པ་རེད་ཟེར་ན་ཡོངས་གྲགས་བཟོས་པ་རེད་ཟེར་ན། དེ་ལ་ཡག་པོ་རེད་དྲན་གྱི་འདུག་གང་ཡིན་ཟེར་ན། ཤེས་པ་མང་པོ་ཡོང་གི་རེད། མ་ཤེས་པ་མང་པོ་ཡོང་གི་རེད། ཁོ་མདུན་ལ་ལངས་མཁན་གང་ག་མཁས་པ་རྐྱང་རྐྱང་ཡོང་གི་མ་རེད། ད་དེ་ཡང་དཔེ་མཚོན་མང་པོ་ཡོད་རེད། གཡུག་ཤོར་བ། འདི་རེད་རེད། ཅིག་གི་ཤེས་ཚད་ཚང་མ་ནོར་གི་ཡོད་མ་རེད། ཨ་ནི་ཤེས་དགོས་དེ་དཔེ་མ་སྲིད་གལ་ཆེན་པོ་ཆགས་ཀྱི་འདུག་ཤེས་པ་གང་ག་དགའ་གི་ཡོད་མ་རེད། ཤེས་ནས་གང་ག་སྡུག་གི་ཡོད་མ་རེད་བ། ཡིན་ནའི་གི་ཤེས་པ་དེ་གལ་ཆེན་པོ། ཤེས་དགོས་དེ་དཔེ་མ་སྲིད་གལ་ཆེན་པོ་ཆགས་ཀྱི་འདུག་རྣམ་པ་ཚོ་མང་པོ་མཉམ་ཞུགས་གནང་རོགས་གནང་། བཤད་རོགས་གནང་ཞེས་ངས་འབོད་སྐུལ་ཞུ་ཡིན། ལགས་འོང་། ཨ་ནི་རྒན་ལགས་སྤྱིར་བཏང་ད་རེས་དངོས་གནས་སོ་སོ་སྒེར་གྱི་ལས་ཀ་མང་པོ་ཅིག་འདུག་ད་ཡིན་པས་ནས་ང་ཚོས་ཡར་འབོད་སྐུལ་ཞུས་པ་ནང་བཞིན་ང་ཚོའི་དོན་དག་དེ་དཔེ་གལ་ཆེན་པོ་བརྩིས་བྱས། ཨ་ནི་དུས་ཚོད་བཏོན་བྱས་འདུག་སེ་ཕེབས་པ་དེ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་།